ཕེབས་སའི་ལོ། ལི་སི་བན་གྱི་མཚར་སྡུག་ལང་ཚོ་རྒྱས་པའི་གཞོན་ནུ་ཞིག་ནས། ཕོར་ཏུ་གལ་གྱི་རུ་དཔོན་ནམ་མཁའི་ཀ་བ་འདྲ་བ་ཁྱེད། བགྲང་བྱ་20འི་རྐང་རྩེད་སྤོ་ལོའི་ཐང་ཆེན་ཐོག་གི་དཀའ་སྤྱད་འབད་བརྩོན། ཁྱེད་ཀྱིས་རྔུལ་ཆུའི་ཐིགས་པས་གྲངས་ལས་འདས་པའི་རླབས་ཆེན་གྱི་བྱ་གཞག་བཏོད་ཡོད། བོ་ནག་དབུ་ཡི་གཅེས་ཕྲུག་ཚན་རིག་གི་འབྲེལ་བ་བྱེད་ཐབས་མེད་པའི་རྒྱང་ཤུད་སྤོ་ལོའི་བྱེད་པོ། དེ་ཚོ་ཚང་མའི་གཟི་བརྗིད་ཀྱི་གཏམ་རྒྱུད་ནང་མི་རབས་གཅིག་གི་ལང་ཚོའི་ཁྲག་དྲོན་འདུས་ཡོད། ཐེངས་དྲུག་གི་འཛམ་གླིང་བུམ་པའི་འགྲན་རྩོད་ནང་། ཁྱེད་ནས་ཐོག་མཐའ་བར་གསུམ་དུ་ཕོར་ཏུ་གལ་རུ་ཁག་སྣེ་ཁྲིད་ནས་དྲག་ཆར་རླུང་འཚུབ་ལས་རྣམ་པར་རྒྱལ་ཏེ་མདུན་ཕྱོགས་སུ་བསྐྱོད། མཇུག་འབྲས་ཀྱི་མེ་ཏོག་ལ་བློ་ཕམ་གྱི་ལོ་མ་རྒྱས་ཀྱང་ནམ་ཡང་འགྱུར་བ་མེད་པ་ནི་ནམ་ཡང་ཉམས་པ་མེད་པའི་སྙིང་སྟོབས་ཀྱི་ས་བོན་འདི་རེད། ལོ་ཟླ་གྲངས་ལས་འདས་པ་ཉིན་ཞག་གཅིག་ལ་བལྟས་པའི་རང་ཚུགས་ཀྱི་གོམས་གཤིས། དཀའ་ངལ་དང་གེགས་བར་ལ་ནམ་ཡང་མགོ་བོ་མི་སྒུར་བའི་བློ་བརྟན་འགྱུར་མེད་བཅས་ནི། རྐང་རྩེད་སྤོ་ལོའི་གཟི་བརྗིད་ཀྱི་བུམ་པའི་འོད་མདངས་ལས་ཀྱང་བླ་ན་མེད་པའི་སའི་ལོ་ཡི་འོད་མདངས་ཉག་གཅིག་དེ་མ་ཡིན་ནམ། ལོ་ཟླའི་ཁུར་པོས་མདུན་སྐྱོད་ཀྱི་གོམ་སྟབས་དལ་དུ་གཏོང་སྲིད་ཀྱང་། ཁྱེད་ཀྱི་ལྷད་མེད་པའི་དགའ་ཞེན་འདི་ནམ་ཡང་འཕྲོག་ག་ལ་སྲིད། སྤོ་ལོའི་ཐང་ཆེན་གྱི་གར་སྟེགས་འདི་མཇུག་བསྒྲིལ་ཀྱང་། ཁྱེད་ཀྱི་བླ་ན་མེད་པའི་སྙིང་སྟོབས་འདི་ནམ་ཡང་སྔོ་ལྗང་གི་སྤོ་ཐང་ནས་ཡལ་ཐབས་ཅི་ལ་ཡོད། འགྱོད་སེམས་དང་བཅས་ཏེ་ཁ་གྱེས་མི་དགོས། ཁྱེད་ཀྱི་གཏམ་རྒྱུད་ནམ་ཡང་རྐང་རྩེད་སྤོ་ལོའི་ཐང་ཆེན་གྱི་བར་སྣང་དུ་འཕྱོ་བར་སྲིད། མ་འོངས་ཀྱི་ལམ་བུ་ཀྱག་ཀྱོག་ཇི་ལྟར་ཆེ་རུང་ང་ཚོས་ཁྱེད་ལ་ནམ་ཡང་དགའ་འབོད་བྱེད། ནམ་ཡང་ཆེས་བླ་ན་མེད་པའི་སྤོ་རྒྱལ་སའི་ལོ།